གཅིག་ལེན། ཨ་ལ་ཨ་ལ་ཧ་ལ་མོ་ལོ་ཧ་ལ་གཅིག་ལེན། རྗེ་གྲུབ་ཆེན་གདན་ས་ག་ལོ་གོང་མ་རི་ནས། མ་མཁའ་འགྲོའི་ཚོགས་ཀྱིས་ལོ་མཆོད་པའི་གཅིག་ནས། ཡང་ས་ར་ཧ་ལ་ག་ལོ་གསོལ་བ་རེ་འདེབས། ས་འདི་ཡི་ས་ངོ་ལོ་གོ་མ་ཤེས་གཅིག་ན། འདི་འདན་ཡུལ་སྐྱིད་པའི་ལོ་ཞེ་ཐང་རི་ན། ཡང་ཆུ་ཐང་སྒྲོམ་པའི་ལོ་གོ་བར་ཁང་གཅིག་ན། ད་ཤར་ལུང་སེར་མ་ང་ལོ་འབུམ་རྫོང་རི་ནས། ཡང་འབུམ་ཐུབ་འདན་མ་ལོ་གོ་ཤིང་ཁྲ་གཅིག་རེད་ལ་ཡ། ཡང་ཧོ་ལོ་15་ང་ལོ་ཡན་ཆད་བྲིས་དང་། ཡང་ད་ལོ་86་ལོ་གོ་མན་ཆད་བྲིས་ལ་ཡ། ཡང་རྫོང་ཆེན་18་ལོ་ཕབ་རིག་རི་ལ། དགྲ་མ་ཐུབ་ས་དེ་ལོ་ང་འདན་མ་གཅིག་སོང་ཡ། ངའི་དམག་སྣ་ཁྱེར་ན་ག་ལོ་ཁྲི་ཁྲི་བཙུགས་ཤིག་ཡང་དགྲ་མགོ་སེ་རི་ལོ་སྐོར་གདོང་གདོང་གཟིགས་ཤིག་ད་ད་རུང་འདན་མ་ག་ལོ་དོ་ལེ་གཅིག་མིན། སྐྲ་ཁམས་པའི་རྐྱང་ལོ་ལོ་གོ་མར་ཞིབ་གཅིག་ནས། དགེ་འཇམ་སུ་ཤི་དཔག་ལོ་མ་སུག་གཅིག་ཡོད། ཡང་ཁ་ཆུང་བཀྲ་ཤིས་ལོ་གོ་སྒོ་མོ་གཅིག་ནས། སོ་ཀ་རུ་བྲལ་ར་ག་ལོ་མ་ཞིག་རི་ཡོད། སྙིག་ཁྲ་ཆུང་ཐོ་རངས་ལོ་གོ་སྐར་རྒྱན་གཅིག་ལ། ཡང་དུས་ནད་སྐྲུན་པའི་ལོ་མ་སྒྲུབ་གཅིག་ཡོད། དཔོན་ཉི་མ་འདྲ་ལེ་ལོ་གོ་གེ་སར་གཅིག་ལ། བློན་འགྱུར་མེད་དགུ་ཐུག་ལོ་སྐྱ་རང་རི་ལ། ང་འདན་མའི་གོང་ན་ལོ་གོ་ཡོད་སེམས་གཟིགས་མེད་ལ་ཡ། ད་གྲི་གི་གནམ་རྫོང་ལོ་འབེབས་པ་རི་ལ། ཁྱོད་འདན་མའི་རི་ན་ལོ་ང་འདྲེན་མགོ་གཅིག་སོང་ཡ། ད་དཔུང་རྒྱབ་ཁྲམ་དཀར་ལོ་བསྟན་མི་རི་ལ། ཡང་སྡིག་སྤྱོད་ཤམ་པའི་ལོ་ཁོ་ཚོ་གི་གཟིགས་སོང་ཡ། གསུང་འགྱུར་མེད་བཀའ་དེ་གི་ལོ་ངག་ནང་ནས་གཅིག་བྱུང་། ཡང་བུ་རྟ་ཁ་ཧྲག་ཤེར་ལོ་ཁོ་མ་ཤི་གཅིག་ན་ཡ། ཡང་ད་རེས་དགྲ་མགོ་གི་ལོ་ཐབས་ལས་གཅིག་མེད། འདན་ཡར་ལུང་གསེར་རི་ལོ་ཁོ་གསེར་ལུང་གཅིག་ནས། དམག་ཁྲི་མར་བར་སྣང་ལོ་གང་ལས་གཅིག་ཡོད། དཔུང་དེ་འདྲ་ཁ་ཆག་པའི་ལོ་ཁོ་འབུམ་དཔོན་གཅིག་ལ་ཡ། འདན་ཡར་ལུང་ཁྲི་མར་ལོ་རྒྱལ་པོ་གཅིག་ཡོད། ཁྱོད་རྟ་དམག་2000་ལོ་ཁོ་སུ་སྒྲིག་གཟིགས་ཤིག་ད་མར་ལུང་དངུལ་རི་ལོ་དངུལ་ལུང་གཅིག་ལ། དམག་ཁྲི་ཀར་གངས་རི་ལོ་ཁོ་ནོར་ལས་གཅིག་ཡོད་ཡ། དཔའ་དེ་འདྲ་ཆག་པའི་ལོ་འབུམ་དཔོན་འདྲི་ལ། འདན་མར་ལུང་དཀར་རྩེ་ལོ་ཁོ་རང་ཁར་གཅིག་ཡོད་ཡ། ཁྱོད་2000་རྟ་དམག་གི་ལོ་སུ་སྒྲིག་གཟིགས་ཤིག་འདན་ཁ་ར་ཁ་ཆུ་ར་ལོ་ཁོ་སེ་ར་གཅིག་གསུམ་ཡ། ཡང་ཤིག་ར་འདམ་ར་ག་ལོ་དཔང་ར་རི་དྲུག་དམག་ཁྲི་སྔོན་རྒྱ་མཚོའི་ལོ་ཁོ་སྒྲུབ་ལས་གཅིག་ཡོད་ཡ། དཔུང་དེ་འདྲ་ ཆགས་པའི་གི་ལོ་འབུམ་དཔོན་འདྲི་ལ། འདན་ཁ་ར་གི་སྲས་བོ་ལོ་ཁོ་ནོར་བཟང་གཅིག་ཡོད་ཡ། ཡང་2000རྟ་དམག་གི་ལོ་སུ་སྒྲིག་འཛུགས་བྱས། ཡང་རྫ་རི་གི་སེར་མ་ལོ་ཁོ་གདོང་དྲུག་གཅིག་ནས། ཡང་མགོ་བཏགས་ཕྱོགས་ལྔ་ག་ལོ་ཉི་དྲུག་རི་དང་། ཡང་དཔའ་དར་གི་ལྕང་མོ་ལོ་ཁོ་ཚོ་བཞི་གཅིག་ཡོད་ལ་ཡ། དམག་ཁྲི་སེར་ཉི་མ་ག་ལོ་སྒྲུབ་ལས་གཅིག་ཡོད། དཔུང་དེ་འདྲ་ག་ཆགས་པའི་ལོ་ཁོ་འབུམ་དཔོན་གཅིག་ལ་ཡ། ད་མོན་པ་གཡུ་ཐུག་ལོ་རྩེ་བརྒྱད་གཅིག་ཡོད། ཁྱོད་2000རྟ་དམག་ལོ་ཁོ་སུ་སྒྲིག་འཛུགས་བྱས། ཡང་ཆོས་འཁོར་གདན་ས་ག་ལོ་གོང་མ་གཅིག་ནས། ཡང་འདན་མ་རོང་མ་ལོ་ཁོ་རྐྱང་མ་རེ་གསུམ་ཡ། དམག་ཁྲི་ལྗང་དཔུང་ལྗང་ལོ་སྒྲུབ་ལས་གཅིག་ཡོད། དཔུང་དེ་འདྲ་ཁ་ཆགས་པའི་ལོ་ཁོ་རུ་འདྲེན་གཅིག་ལ་ཡ། ཡང་འདན་མ་གྲི་གུའི་ལོ་བཙན་འདི་གཅིག་ཡོད། ཡང་2000རྟ་དམག་ལོ་ཁོ་སུ་སྒྲིག་འཛུགས་བྱས། ཡང་མཁར་དང་གཡུ་ཁ་ག་ལོ་སྒང་ར་རི་གསུམ། དམག་ཁྲི་སྔོན་དགུང་སྔོན་ལོ་ཁོ་སྒྲུབ་ལས་གཅིག་ཡོད་ཡ། དཔུང་དེ་འདྲ་ཆགས་པའི་ལོ་འབུམ་དཔོན་འདྲི་ལ། ཡང་དགུང་ར་ཤེས་རབ་ལོ་ཁོ་ཉི་མ་གཅིག་ཡོད་ཡ། དམག་ཁྲི་སྔོན་ས་གཞི་གི་ལོ་ཁེབས་ལས་གཅིག་ཡོད། ཡང་2000རྟ་དམག་གི་ལོ་གྲ་འགྲིག་ཟིག་བྱས། ཞིང་གྲི་གི་ལྐོག་ཡང་ལོ་འབེབས་རྒྱུ་གཅིག་ཡིན། ད་གོ་མཚོན་གཏེར་ཁ་ལོ་གོ་ལེན་རྒྱུ་གཅིག་ཡིན། ཡང་ཧྲ་ཐང་གོ་ཤེར་གི་ལོ་ཞེས་པ་རེད་ན། ཡང་མི་ཆོག་གོ་དོགས་པ་ལོ་གོ་རྣམ་བཞི་གཅིག་ཡོད་ཡ། ཟླ་འགྲོ་འདི་འཛོམས་ཙམ་གི་ལོ་ཆོག་ལས་གཅིག་མིན། ད་གྲང་ལ་འཕང་ཐར་ལོ་གོ་འདྲི་འདྲི་གཅིག་དགོས་ཡ། གཞི་ར་ཤིང་འཛོམས་ནུ་ལོ་ཆོག་ལས་གཅིག་མིན། ཡང་རྒྱབ་ཤུལ་མཆོག་ར་ལོ་ཁོ་ཐིག་ལེ་གཅིག་དགོས་ཡ། མཚོན་ཡུལ་ལུང་འཛོམས་ཙམ་གི་ལོ་ཆོག་ལས་གཅིག་མིན། ཡང་སོ་ཁའི་སྦྲང་བུ་ལོ་ཁོ་སྟབས་ལས་གཅིག་དགོས་ཡ། རྟ་སྒ་ཧྲིབ་ཆག་ཙམ་གི་ལོ་ཆོག་ལས་གཅིག་མིན། ཡང་ཉམས་རྒྱས་རྩལ་སྟོབས་ལོ་གོ་ལྡན་ནི་གཅིག་དགོས་ཡ། དར་རྒྱས་ནང་ཚེ་བ་ག་ལོ་18བྲིས་ལ། ཡང་འདན་ཐང་སྒྲོམ་པའི་ལོ་གོ་ལྷ་ཁང་གཅིག་ནས། ཡང་དགྲ་བླའི་དཔའ་མཁར་གི་ལོ་སྟོད་རྒྱུ་གཅིག་ཡིན། ཡང་རྟ་དམག་གྲ་འགྲིག་ལོ་གོ་མ་ཐོན་གཅིག་ན་ཡ། ཡང་ཉེ་བའི་ཁྲིམས་དང་ལོ་འགའ་ངེས་གཅིག་ཡིན། ཡང་སོ་སོའི་ཐུགས་ལ་ལོ་གོ་དེ་ལྟར་གཅིག་ཤོག། ཨ་ལང་དཔའ་རྟུལ་གསུམ་གྱི་དྭངས་རྩེ། དཔའ་བོ་ཚ་ཞང་འདན་མ་གི་གླུ་དུ་བླངས་དུས། ང་བའི་འོག་གི་གླིང་གི་དཔའ་རྟུལ་མྱི་བཞི། སྟོང་དཔོན་གཉིས་ར་ཡིན་ནས་དཔོན་པོ་མྱི་མགོ་དྲུག་གོ་དེ། རང་རང་གི་སྡེ་ཚན་ཐམས་ཅད་ཀྱི་ནང་དམག་བསྡུ་གི་ལམ་མ་བུད་ལེ། ཚེས་པ་18ཀྱི་ཉི་མ། འདན་ཕྱོགས་དུག་མཚོ་ཁུག་མའི་དམག་12000དུ། མྱི་རྟ་གྲ་འགྲིག་གི་བུ་རྟ་རྩིས་གྲངས་བླངས་ཡིན། ནམ་ལམ་མ་འབུད་དགོ་ན་ཐོན་ཆོག་ཆོག་ཡིན་ནས་བསྡད་བཞག་གོ་གི། འདིའི་སྐབས་འདི། ས་རྨ་ཀླུང་བད་མའི་དར་ཐང་། མ་རྟ་ཁྱག་གི་སྒྲོམ་དང་། མི་རུང་གཉིས་ཀྱི་ས་མཚམས། ས་བཙན་རྫ་མ་ཡར་འགག། ཡང་བཙན་ཤེ་རིའི་སྨུག་པ། རྫོང་བཙན་ཕོ་རོག་སྙིང་རྫོང་། ལྕེ་བཙན་བྲག་དམར་མདུང་རྩེ་གི། སྟག་རོང་དཔོན་པོ་ཁྲོ་རྒྱལ་བཀྲ། མ་སང་སྤུན་གྱི་གཙོ་བོ། མཁར་ཕོ་རོག་སྙིང་རྫོང་གི་འདི་ར་བསམ་འགྲུབ་ཞ་ཡི་གི་ནང་གི། དཔའ་བོ་མྱི་ལྔ་ར། སྟག་རོང་གི་དཔོན་མགོ་30་ཐམ་པ། མདུན་དེར་བོས་ནས། གསེར་ཁྲི་རྔམ་ཆེན་གླིང་བཞི་གི་གོང་དུ། ཧོར་སེར་རྒྱལ་པོའི་ཆེ་ནས། སྤྲིན་དཀར་འདྲ་བའི་རས་དཀར་རོ་གི་ལ་ཐོད་ར། སྟག་ཐལ་ཁྲ་བོ། ནོར་རིའི་ཤི་རིའི་སྐྱོགས་དམར་ལ་སོགས་པ་བཤམས་པའི་ཁྲི་ན་ནས། བྱང་གྲི་གུ་ཡུལ་དུ་དམག་འགྱོ་འགྱོ་གི་བཀའ་གྲོས་གི། ཡང་སྙིང་རྡོག་ཁ་གཅིག་ཏུ་སྒྲིལ་བའི་གླུ་འདི། དཔོན་པོ་ཁྲོ་ཐུང་རྒྱལ་བོས་ཧོར་ཀིར་ཀིར་གི་རྔམ་ཆེན་འགྱིང་ལུས་རྟ་དྲངས་ངས་དམག་གོ་གི་གླུ་འདི་བླངས་ནི། ཨོ་ན་ཡང་། ཨ་ལ་ཐ་ལ་ལ་མོ་ཐ་ལ་རི་ལེ་ན་ཡ། ཨ་ལ་ཨ་ལ་ལ་མོ་ཨ་ལ་རི་ལེ་ན་ཡ། ད་ནམ་མཁའ་སྤྲིན་གྱི་གུར་ཁང་རེ་ནས། ཡང་སྤྲུལ་སྐུ་ཚེ་དབང་རིག་འཛིན་རིན་ཆེན་ཡ། ད་བར་སྣང་གློག་གི་གུར་ཁང་གཅིག་ནས། ཡང་དཔལ་སེ་སྟག་ལྷ་མེ་འབར་རིན་ཆེན་ཡ། ཡང་ས་གཞི་རླུང་དམར་གུར་ཁང་གཅིག་ནས། ཡང་ཨ་ཁུའི་སྟག་དམར་སྤུན་གསུམ་རིན་ཆེན་ཡ། ཞེས་བསམ་པ་དགོངས་ལས་མཐོ་བར་གཅིག་ཤོག་ཡ། དགྲ་ཧར་ཆེ་གློ་སྙིང་ལོ་འབུར་རེ་ཤོག་ཡ། ད་བུ་སྟག་དགྲ་ལྷ་དར་བར་རེ་ཤོག་ཡ། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། འདི་དམར་མེད་དར་དམར་རལ་གི་གཅིག་རེད་ལ་ཡ། ཡང་དམར་སྐལ་རྫ་རི་དཔུང་བ་རེད་དེ། ཡང་རུས་པ་རྐང་ཆེན་དཔུང་བ་རེད་འདྲ་ཡ། ཡང་དམར་མེད་གཙོ་མདའ་ཁྲ་མོ་རེད་དེ། ཡང་འཁྱག་མཚོ་ཐང་ལ་མཆིལ་འདྲེ་གཅིག་ཐང་ཡ། ཡང་སྲིབ་བཙན་སི་རི་གདོང་ཟུར་རེད་དེ། ད་འབྲོང་གཡག་རྫ་ལ་འཇང་འདྲེ་གཅིག་གདོང་ཡ། ད་མ་ཉན་བྲག་དམར་ལེབ་བཙན་རེད་དེ། ཡང་ཁྲབ་ཆེན་གདོང་ལ་གཟར་འདྲེ་རེ་བྲག་ཡ། ཡང་དམར་སྲིབ་ན་མི་ཁུག་ཆེན་རེད་དེ། མཛོ་ཀ་བའི་ཕྱིར་ཏེ་ཤེ་འདྲེ་གཅིག་ཐང་ཡ། ཡང་བཙན་པོ་ཧོ་རོག་སྙིང་རྫོང་རེད་དེ། ཡང་ཁྱུང་ནག་མཁའ་ལ་ལྡིང་འདྲེ་གཅིག་རྫོང་ཡ། ད་ཡང་བཙན་མདུང་རྩེ་བྲག་དམར་རེད་དེ། ཡང་རི་རབ་རྩེ་མོ་མཉམ་འདྲེ་གཅིག་རྩེ། ཡང་དེ་འདྲ་ཆུ་དཔེ་ཡ་བདག་རེད་ལ་ཡ། ཡང་ཉི་བཙན་དཔོན་པོ་ཁྲོ་རྒྱལ་གཅིག་ཡོད་ལ་ཡ། གླིང་གེ་སར་རྒྱལ་བོའི་ཁུ་བོ་གཅིག་ཡིན་ཡ། གླིང་དཔའ་རྟུལ་རྒྱལ་གྱི་གོང་བ་གཅིག་ཡིན་ཡ། རོང་འབུམ་སྡེ་ཁྲ་མོའི་དཔོན་པོ་རེད་ལ་ཡ། སྲས་ལྷ་རྒོད་འཁྲུངས་པའི་ཨ་ཕ་གཅིག་ཡིན་ཡ། ད་རྫོང་ཆེན་ཕ་པའི་བློ་སྣ་རེ་ཡིན་ཡ། དཔའ་རྟིང་མ་ཆོད་པའི་འབུམ་དམག་རེད་ལ་ཡ། རི་ཁྲ་མོ་སྒྲིག་ལུགས་འདི་འདྲ་རེད་བསམ་ཡ། ད་བླ་ཆུ་སྔོན་མོའི་ཆུ་རྒྱུད་རེད་ལ་ཡ། ཡང་སྟག་རོང་འབོ་དང་གསར་རྙིང་རེ་ཡོད་ལ་ཡ། དམག་གསེར་ཁྲི་ཅན་ལ་2000་རེ་སྒྲིག་ཡ། ད་གསེར་རྫོང་བཙན་གྱི་རུ་འདྲེན་རེད་ལ་ཡ། ཡང་གོ་ཆོད་གཡུ་ཀ་གློག་དང་རེ་འདྲ་ཡ། ཡང་སྟོབས་ཆེན་ཁྲོ་རྒྱལ་བེར་དམར་རེ་ཡོད་ལ་ཡ། ད་གློག་དམར་རྒྱབ་ཀྱི་གཡུ་འབྲུག་རེད་ལ་ཡ། ཡང་རྟ་དམག་སེ་ར་བ་པ་རི་འདྲ་ཡ། འབའ་གསེར་གྲི་ལུང་མན་ཆད་རི་དང་ཡ། ད་ཉག་ཆུ་སྔོན་མོ་ཡན་ཆོད་རི་ལ་ཡ། ཡང་འབའ་དང་ལི་ཐང་ཁྲ་མོ་རི་གླིང་ཡ། དམག་དངུལ་ཏོག་ཅན་ལ་2000་རེ་སྒྲིག་ཡ། ཡང་དངུལ་ཏོག་ཅན་གྱི་རུ་འདྲེན་རེ་ལ་ཡ། ཡང་མདའ་རྒོད་འཕེན་པ་ཐོག་དང་རེ་འདྲ་ཡ། ཡང་ཤ་ཆེན་སྐར་མ་དགྲ་འདུལ་རེ་ཡོད་ཡ། ཡང་ཐོག་མར་རྒྱབ་ཀྱི་རླུང་རྒོད་རེ་ལ་ཡ། ཡང་རྟ་དམག་ཞང་ལུང་ངར་ངར་བྲིས་ཡོད་ཡ། འཇའ་ཁུ་ཡུག་གཡུ་ལ་མན་ཆད་རེ་དང་ཡ། མོན་རྔུལ་ཆུ་བྲག་ནག་ཡན་ཆོད་རེ་ལ་ཡ། ད་སྟོང་སྡེ་ལྔ་གསུམ་15་རེ་ཡོད་ཡ། འཇའ་ཀ་ཐང་བ་མི་དར་ཐང་རེ་ནས་ཡ། ཡང་སྡེ་བཀྲ་སྐར་ཚོགས་གྲགས་འདྲ་རེ་ཡོད་ཡ། དམག་དུང་ཏོག་ཅན་ལ་2000་རེ་སྒྲིག་ཡ། དམག་དུང་ཏོག་ཅན་གྱི་སྟོང་དཔོན་རེ་ལ་ཡ། ཡང་རྐྱེན་ལ་ཐོག་མར་བ་འདྲེ་རེ་བ་ཡ། ཡང་བཀའ་དྲུང་སྐར་མ་འབུམ་ཐུབ་རེ་ཡོད་ཡ། ཡང་ཐོག་མར་རྒྱབ་ཀྱི་གནམ་སྒོ་རེ་ལ་ཡ། ཡང་རྟ་དམག་ཆུ་ལོག་འབབ་འབབ་རེ་ཡོད་ཡ། ཡང་དཔའ་ཐང་རེ་བཞི་དང་འདྲ་རེ་ན་ཡ། ཡང་སྡེ་བཀྲ་མེ་ཏོག་བཀྲ་འདྲ་ཅིག་ཡོད་ཡ། དམག་རག་ཏོག་ཅན་ལ་2000་རེ་སྒྲིག་ཡ། ད་རག་ཏོག་ཅན་གྱི་སྟོང་དཔོན་རེ་ལ་ཡ། ཡང་དབུ་རྒོད་ཐང་ལ་ལྷུང་འདྲེ་རེ་བ་ཡ། ཡང་དཔའ་དྲུང་དར་མར་འབུམ་རྒྱལ་རེ་ཡོད་ཡ། ཡང་སྦ་རྒོད་རྒྱབ་ཀྱི་སྐྱི་སེར་རེ་ལ་ཡ། ཡང་རྟ་དམག་རླུང་དམར་འཚུབ་འཚུབ་རེ་ཡོད་ཡ། ཡང་སྨུག་ཐང་བཞི་ཤུབས་རྐྱང་འདྲ་རེ་ན་ཡ། ཡང་སྡེ་བཀྲ་ཡེ་བཀྲ་གན་འདྲ་ཅིག་ཡོད་ཡ། དམག་སྟག་ཁེབས་ཅན་ལ་2000་རེ་སྒྲིག་ཡ། ད་སྟག་སྐད་ཅན་གྱི་སྟོང་དཔོན་རེ་ལ་ཡ། ཡང་ཆུ་སྲིན་མཚོ་ནས་ལངས་འདྲེ་རེ་བ་ཡ། ད་སྨུག་གྲོང་སྟག་ལ་མཚན་མར་རེ་ཡོད་ཡ། ཡང་དབུ་རྒོད་སྟག་ལྟར་རྔམ་པ་རེ་ལ་ཡ། ཡང་རྟ་དམག་ཆུ་བོ་འབབ་འབབ་རེ་ཡིན་ན་ཡ། ད་རྟ་དམག་ཁྲི་རྒོད་སྙིང་བཅུད་རེ་ལ་ཡ། བློ་ཁ་སིལ་ནམ་མཁའ་སྒོ་འབྱེད་རེ་ལ་ཡ། ཡང་སྟག་རོང་ཁྲོ་རྒྱལ་ང་འདྲ་ཅིག་ཡོད་ཡ། དཔའ་ཡང་རྩལ་སྟག་མོ་འཛུམ་གྱི་རེ་ལ་ཡ། ཡང་རྒྱལ་སྲས་ལྷ་རྒོད་འབུམ་ལ་ཅིག་ཡོད་ཡ། ཁྱུང་སྒོ་ངའི་གཤོག་དྲུག་ཡར་རྒྱས་རེ་ལ་ཡ། ཡང་སྟག་ཕྲུག་ནོར་རྩེ་བརྒྱད་ཅིག་ཡོད་ཡ། ཡང་དགྲ་ཁྲག་ཧུབ་ཀྱིས་འཐུང་མི་རེ་ལ་ཡ། ཡང་ཁས་ལེན་བློན་པོ་ཆིག་བརྒྱ་ཅིག་ཡོད་ཡ། དུས་ད་རེས་སྟེང་མ་མ་ལངས་རེ་ན་ཡ། ད་གནའ་མི་བོད་ཀྱི་གཏམ་དཔེ་རེ་ལ་ཡ། བུ་སེ་སེ་དགྲ་ལ་མ་ཕན་རེ་ན་ཡ། ཧ་དྲིན་ཆེན་ཡི་མུག་སྐྱེ་རོགས་ཅིག་རེད་ལ་ཡ། སྟག་སེ་སེ་རྒྱུག་ལ་མ་ཕན་རེ་ན་ཡ། དྲིན་གསོ་བདག་ཡི་མུག་སྐྱེ་རོགས་ཅིག་རེད་ལ་ཡ། དཔོན་སྐྱར་སྐྱར་དུས་ལ་མ་ཕན་རེ་ན་ཡ། ཚེ་བརྟན་སྐྱར་ཡི་མུག་སྐྱེ་རོགས་ཅིག་རེད་ལ་ཡ། ད་གཡས་སྒར་ཉི་མ་ཤར་འདྲ་རེ་ཡོད་ལ་ཡ། ད་ ད་གསེར་ཁྲི་ཅན་གི་སྒར་བ་གཅིག་ཡིན་ན་ཡ། ད་གཡོན་གར་ཟླ་བ་ཚེས་འདྲ་རེ་ཡོད་ཡ། ཡང་དངུལ་ཁྲི་ཅན་གི་སྒར་བ་གཅིག་ཡིན་ན་ཡ། ཡང་མདུན་གར་སྐར་ཚོགས་གྲགས་འདྲ་རེ་ཡོད་ཡ། ཡང་དུང་ཁྲི་ཅན་གྱི་སྒར་བ་གཅིག་ཡིན་ན་ཡ། ཡང་རྒྱབ་གར་རྒྱ་སྟག་རྔམ་འདྲ་རེ་ཡོད་ཡ། ཡང་སྟག་ཁེབས་ཅན་གི་སྒར་བ་གཅིག་ཡིན་ན་ཡ། ད་དཀྱིལ་གར་གསེར་གཞོང་གང་འདྲ་རེ་ཡོད་ཡ། ཡང་རག་ཏོག་ཅན་གྱི་སྒར་བ་རེ་ཡིན་ན་ཡ། ད་ཤོ་དང་རུ་སྣ་རེ་མི་རེ་བྱེད་ཡ། ད་ཡ་མེད་ཁྲོ་རྒྱལ་ང་རང་རེ་ལ་ཡ། སྲས་ལྷ་རྒོད་འདྲ་བ་གཡས་དེར་རེ་བཞག་ཡ། ཡང་སྟག་ཕྲུག་འདྲ་བ་གཡོན་དེ་རེ་བཞག་ཡ། ང་དཔའ་རྟུལ་གསུམ་གྱི་དཔུང་རྒྱབ་རེ་ལ་ཡ། ཡང་ཁས་ལེན་བློན་པོ་གཅིག་བརྒྱ་རེ་འཆད་ཡ། དགྲ་གང་རིགས་ཐལ་བར་བརླག་པའི་རེ་ཆོག་ཡ། ད་གནམ་སྒོ་ཟུར་ལ་འབུད་རྩིས་རེ་ཡོད་ཡ། ཞིང་གྲུ་གི་རྡུལ་བཀྲ་གོང་མ་རེ་ལ་ཡ། ང་སྟག་རོང་འབུམ་སྒར་རྒྱག་རྒྱུ་རེ་ཡིན་ཡ། ཡང་མྱི་རྟ་དྲག་འདོན་བྱེད་རྒྱུ་རེ་ཡིན་ཡ། ཡང་ཧར་འགྱོ་ཁས་ལེན་འབུད་དགོས་རེ་ཡོད་ཡ། ཡང་རྟིང་མ་སུ་ལོན་བྱེད་དགོས་རེ་ཡོད་ཡ། ཡང་དེ་ཚོ་སོ་སོའི་ཡུལ་ལ་རེ་ཤོག་རྫོང་ཆེན་18་ཀྱི་ལྡེ་མིག་སྟག་རོང་དཔོན་པོ་ཆོས་ཐུང་གི་གླུ་དུ་བླངས་དུས། དེ་ན་ཡོད་ནི་ཐམས་ཅད་ཀྱིས་ལགས་སོ་ཟེར་ནས་ཐག་བཅད་ལེ། དེ་ནས་དཔའ་རྟུལ་གྱི་འབུམ་དཔོན་མྱི་མགོ་ལྔ། ཁྲི་དཔོན་འདྲ་སྟོང་དཔོན་དང་བཅས་པས། རང་རང་གི་མཐའ་སོ་སོང་བས་ལས་དམག་བསྡུས་ནས། ཡུལ་སོ་སོའི་མྱི་རྟ་ཧྲག་འདོན་ཡས་ནས། ཚེས་པ་18་ཀྱི་གོང་ལ། སྟག་ལུང་སྟག་མོ་རི་བཀྲ། བུ་རྟ་ཆིག་ཁྲི་སྟོང་བོ་དུ་སྐོར་རྩིས་བླངས་ཡས། ལམ་མ་འབུད་ཆོག་ཆོག་ཡས་ནས་བསྡད་ཡོད་གི། འདིའི་སྐབས་འདི་ཡང་དུང་མཚོ་དཀར་མོའི་མར་ཞིམ། སྐྱ་རེངས་དཀར་པོའི་ཆུ་འགྲམ། ས་དཀར་དམར་གཉིས་ཀྱི་འདྲེས་མདོ། སྡེ་དཀར་དམར་གཉིས་ཀྱི་གོང་བ། ཕོ་བྲང་སྟག་རྩེ་ཆུང་རྫོང་། ཧ་སྐྱ་ལོ་ཕྱུག་གི་སྡེ་བ། གཡང་ལོ་སྐྱིད་ཀྱི་ཉི་མ། རྟ་ལུག་གཉིས་ཀྱི་སྡེ་བ་དེ། རང་གཡོག་གི་དཔའ་རྟུལ་ཐམས་ཅད་པོར་བསྡུས་བཞག་གི་དམག་གོ་གི་གླུ་འདི་བླངས་ཟིག་ཨོ་ན་ཡང་། གླུ་ཐ་ལ་ལ་མོ་ཨོ་ཐ་ལ་ལེན། གླུ་ལ་ལ་མོ་ཨ་ལ་གཅིག་ལེན་ཡ། ཡང་བླ་མ་ཡི་དམ་མཁའ་འགྲོ་མཁྱེན། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། འདི་ཕོ་བྲང་སྟག་རྩེ་ཆུང་རྫོང་ཡིན། ཡང་ང་འདྲ་ང་ངོ་མ་ཤེས་ཅིག་ན་ཡ། ང་ཆོས་རྒྱལ་གླིང་གི་ཐོབ་ས་རེད། ཡང་དཀར་ནག་གཉིས་ཀྱི་ད་སྡེ་བ་ཅིག་རེད་ཡ། ཡང་འབྲིང་རྒྱལ་གླིང་གི་ཐོབ་ས་རེད། ཡང་སྐྱ་ངོ་གཉིས་ཀྱི་སྡེ་བ་ཅིག་རེད་ཡ། ཡང་ཆུང་རྒྱལ་གླིང་གི་ཐོབ་ས་རེད། ཡང་དགའ་བ་དགའ་ལ་ད་ཤར་ནུབ་ཅིག་ཡོད་ཡ། དགའ་མི་འགྱུར་གནམ་གྱི་སྐར་མ་ནས། དམག་གསེར་ཁྲབ་ཅན་ལ་2000་རེ་ཤོག་ཡ། ཡང་2000་དམག་གི་རུ་འཛིན་ལ། འབྲི་སྒར་སྡེ་ཆེ་སྐྱོང་བེར་ནག་རེ་ཤོག་ཡ། ཡང་ར་ཀག་སྡེ་རྟ་བུ་ཁྲི་གསུམ། སྡེ་དཀར་དམར་གསུམ་གྱི་འབུམ་ཤོག་རེ་ནས། དམག་དངོས་གྲུབ་ཅན་ལ་2000་ཤོག་ཡང་2000་དམག་གི་རུ་འཛིན་བྱེད་ལ་ཡ། ཧ་སྐྱ་ལོ་རྡོ་རྗེ་གྲགས་པ་ཤོག་ཡང་བྲག་དང་སྤྲེའུ་ལྷ་ཐོག་རིགས་གསུམ་ཡ། ད་སྔོ་རང་ནང་གི་གཡོན་ཟུར་ནས། དམག་དུང་ཁྲབ་ཅན་ལ་ད་2000་རེ་ཤོག་ཡ། ཡང་2000་དམག་གི་རུ་འཛིན་ལ། ཡང་སྔོ་མོའི་དཔའ་བོ་ཐོག་འབུམ་རེ་ཤོག་ཡ། ཡང་སྐྱོ་བྲག་ཆོས་འཕེལ་རྫ་རིང་གསུམ། ཡང་སྐྱིད་ཡུལ་གནས་ཆེན་རྩ་བ་རི་ནས། དམག་ཟངས་ཁྲབ་ཅན་ལ་2000་ཤོག་ཡང་2000་དམག་གི་རུ་འཛིན་རེ་ལ་ཡ། ཡང་སྡེ་སྟེ་སྟག་རྒྱལ་བུ་ཁྲི་ཤོག་ཡང་འདམ་དང་འོ་ཀམ་བཀའ་འབུམ་རེ་ཤོག་ཡ། ཡང་སྐུ་བརྒྱུད་གསང་རིའི་རྩ་བ་ནས། དམག་ལྕགས་ཁྲབ་ཅན་ལ་2000་རེ་ཤོག་ཡ། ཡང་2000་དམག་གི་རུ་འཛིན་ལ། འདམ་རྐྱང་རི་ཨ་མའི་བཀའ་ཡི་གཅིག་ཤོག་ཡ། ཡང་འཆན་ཁེབས་དཔའ་བོ་ཀིར་སྲུང་སོགས། ད་གང་དགོ་རང་རང་ད་ལྟེ་ལ་གཅིག་ཤོག་ཡ། དམག་སྤྱི་ཆེ་ཧར་འཇུ་དཔུང་རྒོད་འདི། ཡང་ཁྲི་རྒོད་དཔུང་བའི་སྙིང་བཅུད་རེད་དེ། ཡང་ཁ་གདང་ཆུང་གི་སྒོ་ང་ལ། བུ་གཡུ་སྟག་གཤོག་དྲུག་ཡར་རྒྱས་གཅིག་ཡོད། ཡང་གཤོག་རྩལ་འཇིམ་གྱི་མི་འདྲ་བའི། གླང་དཔའ་རྟུལ་མྱི་བཞི་སྟག་ཟུར་ནས་གཅིག་བརྒྱན། བློ་ཡག་ཉེས་ཤེས་ཀྱི་རྫི་བོ་ལ། འབྲི་དགའ་བདེ་ཆེ་སྐྱོང་བེར་ནག་གཅིག་ཡོད། ཡང་དཔའ་རྒྱབ་དཔུང་བ་མཚོ་མི་ལ། ཡང་རྟ་དམག་ཁ་ཆར་འབབ་འབབ་གཅིག་ཡིན། ཞིང་གྲུ་གི་གནམ་རྫོང་ཕབ་པའི་དེ། ཧ་སྐྱ་ལུ་ཀོ་ཡང་ད་ལོ་འབུར་གཅིག་ཤོག་སྐྱ་ལུ་ཕྱུག་གི་སྡེ་བ་གི་ནང་གི་དམག་འགྱོ་རྒྱུ་གི་སྒྲིག་བཀོད་དུ་བཞག་ནས། འབྲི་དགའ་བདེ་ལ་སོགས་པ་དཔའ་རྟུལ་ཐམས་ཅད་པོ་རང་རང་གི་རྟ་ཐོག་བ་བུད་ལས། སྡེ་རྫོང་ཀ་མ་བ་དེར་ཐོན་ནས་དམག་དེའི་ཚེས་པ་18་ཀྱི་ནངས་མོ། དམག་བླ་རི་སེ་ཐང་གོང་མ་དེ་དམག་གི་སྐོར་རྩིས་བླངས། རྟ་དམག་ཆིག་ཁྲི་ར། རང་རང་གི་སྐུ་སྲུང་བརྒྱ་རེ་དང་བཅས་པ་500་ཐམ་པ་དུ། ཅང་ཁ་ཚང་ཡིན་ནམ་ལ་མི་འབུ་དགོ་ན་ཐོན་ཆོག་ཆོག་ཡིན་ནས་བསྡད་ཡོད། འདིའི་སྐབས་འདི། ཡང་ཡུལ་གོ་སྟག་གཉིས་ཀྱི་ས་མཚམས། དར་ཐང་སྐྱ་མོའི་མར་ཞབས། རི་སྙིང་དང་འདྲ་བའི་གཡས་ཟུར། བྲག་ནག་ཕུར་བའི་ལོག་འདབས། མཁར་བཙན་པོ་དཀར་མོ་གཅིག་བྲིས་ཀྱི་ནང་ན། གོ་འཇོའི་དཔོན་ཁག་12། ས་ངན་རོང་མོའི་སྡེ་དཔོན་གསུམ་དང་བཅས་པའི་དཔོན་འགོ་15་དེ་གི་གིས། བྱང་ཕྱོགས་གྲུ་གུའི་ཡུལ་ལ་དམག་འགྱོ་ལུགས་ཀྱི་བཀའ་གྲོས་མང་དུ་མཛད་ཟིག་སྐུ་སྲུང་གི་ཁས་ལེན་500་ཆད་ཅིང་། ལས་དམག་3700་ཐམ་པ་དུ། ཡར་ཧེབ་ཞོར་ར་དར་ཡུལ་སྟོད་ནས་ཧྲག་བསྡུས་ཀྱི་འཁྲིད་རྒྱུ་ཐག་བཅད་ལས། དེ་ནས་ཁས་ལེན་སྐུ་སྲུང་དང་བཅས་པ། འགྲོ་ལུགས་ར་སྒྲིག་ལམ་གི་གླུ་འདི། དཔའ་ཡ་མེད་སེང་སྟག་ཨ་དོམ་གིས་བླངས་ནི་རེད། ཨོ་ན་ཡང་། གླུ་ཐ་ལ་ལ་མོ་ཐ་ལ་ཡང་ལེན། གླུ་ཨ་ལ་ལ་མོ་ཨ་ལ་ཡང་ལེན། དཔའ་དགྲ་བླའི་ཁྲ་ཚང་གོང་མ་ཡང་ནས། ད་བེ་ཧར་སྲིད་པའི་སྲོག་བདག་ཡང་མཁྱེན། ད་དགྲ་བླའི་ཁྲ་ཚང་བར་མ་ཡང་ནས། ད་གཉན་སྟག་སྲིད་པའི་དགྲ་བླ་ཡང་མཁྱེན། ད་དགྲ་བླའི་ཁྲ་ཚང་ཞུ་མ་ཡང་ནས། ཡང་མ་མོ་སྲིད་པའི་སྲོག་བདག་ཡང་མཁྱེན། ཡང་དགྲ་ཁམས་དམར་རོ་ཉེ་ལ་ཡང་ཐོབ། ད་རང་ཕྱོགས་བུ་རྟ་མཐའ་ནས་ཡང་སྐྱོང་། ཡང་ས་འདི་གོ་ཆེན་གསོལ་རས་ཡང་འགྲམ། ཡང་ན་མར་ཐང་ཆེན་གཡོན་ཟུར་ཡང་རེད། རྫོང་འདི་ལ་དཀར་མོ་གཅིག་བྲིས་ཡང་རྫོང་། ད་ང་འདྲ་དཔའ་ལ་སེང་སྟག་ཡང་རྒོད། ང་ཡབ་མེས་རྒྱལ་ཁམས་འབྲུག་ལྟར་ཡང་གྲགས། ད་རྒྱལ་སྲས་བཀའ་བློན་ཆེན་པོར་ཡང་འབོད། ད་ཕྱོགས་ཐོག་མིན་ཏེ་སྟོང་རེ་ཡང་ལྟ། ད་རླུང་རྟའི་བང་ཁ་ཆུང་ལས་ཡང་མྱུར། ད་སེར་ཁ་མིན་ཏེ་ལེབ་ཆེན་ཡང་བྲི། འདི་གཡུག་ན་རྣོ་ཆོད་དུག་ལས་ཡང་ཚ། ད་དཔའ་རྟུལ་ནང་ནས་ཡང་རྒོད་ཡང་རེད། དཔའ་ཡང་རྩལ་སྟག་མོ་འཛུམ་དྲུག་ཡང་དེ། ངའི་དགྲ་ཤ་མ་ཟོས་ཡོད་སེམས་ཡང་མེད། ད་ད་རུང་མི་ཟ་བསམ་པ་ཡང་མེད། ངའི་གཡས་ན་དམར་ཡག་སྟག་གི་ཡང་བདེ། ཡང་ཨ་དཀར་ཨ་ནག་མདོ་ཡང་གསུམ། དམག་ཁྲི་སྐོར་250ཡང་དེ། དཔའ་སྙིང་རྩལ་ཅན་གྱི་རྟ་དམག་ཡང་ཤོག། གཡོན་བྲག་ནག་སྟོན་པའི་སྡེ་ཚན་ཡང་ལ། ད་མཛོ་ཡི་སྐྱམ་པའི་ཁྱིམ་མེད་ཡང་གསུམ། དམག་ཁྲི་སེར་250ཡང་དེ། དཔའ་སྙིང་རྩལ་ཅན་གྱི་རྟ་དམག་ཡང་ཤོག། རི་སྐྱིད་སྒར་དཔའ་ལས་བཀུར་སོང་ཡང་ཡིན། ད་སྒོ་དུས་གསར་བུ་བྱེད་མི་ཡང་ཡིན། ད་ངོ་མ་སྒོ་དུས་མ་ཟེར་ཡང་དགོ། ད་ཨ་ནག་དཔོན་པོ་མན་ཆོད་ཡང་གྱིས། ཡང་རྒྱ་ཤོག་དཔོན་མགོ་25ཡང་ཤོག། ཅི་གཡུག་ན་དཔའ་ལས་ཤོག་ན་ཡང་ཡོད། ང་དཔའ་ལ་དཔོན་གྱི་སེང་སྟག་ཡང་ཡོད། མདའ་འཕེན་ན་ཨ་ནག་ཤོག་ལ་ཡང་ཡོད། ཡང་ཨ་ནག་ཐར་བ་བསམ་འགྲུབ་ཡང་ཡོད། མདུང་གཡུག་ན་སྐྱམ་པའི་ཤོག་ན་ཡང་ཡོད། དམ་པའི་ཚ་དགྲ་ཡི་ཐོ་བ་ཡང་ཡོད། རྟ་རྒྱུག་ན་ཁྱེར་མེད་ཤོག་ན་ཡང་ཡོད། ད་ཧ་བའི་གློག་ཅི་འབར་བ་ཡང་ཡོད། ཕྱག་འཕེན་ན་མཛོ་ཡི་ཤོག་ན་ཡང་ཡོད། ད་འགག་ཚ་གཡུ་ཡག་རྩེ་བརྒྱད་ཡང་ཡོད། ད་རི་ཕྱོགས་བུ་རྟ་མཚོ་ལ་ཡང་འབབ། ད་ཚེས་ཀྱི་18དང་པོ་ཡང་ལ། ཡང་རང་ཕྱོགས་བུ་རྟ་རྩི་རྒྱུ་ཡང་ཡིན། དཔའ་ལ་སེང་སྟག་ཨ་དོམ་གི་གླུ་དུ་བླངས་དུས། འགོ་འཛིན་གོ་འཇོ་གདང་ཁག་12གི་རྟ་དམག་500ཐམ་པ་དུ། ཚེས་པ་18གི་ནངས་མོ། མཁར་གཅིག་སྒྲིལ་ལ་ཉི་ལྷོག་ནོ་ར་ལྷན་དུ་སྐོར་རྩིས་བླངས་ངས། ནམ་འགྱོ་དགོ་ན་ཐོན་ཆོག་ཆོག་ཡི་བསྡད་ཡོད་གི། འདིའི་སྐབས་འདི་ཚེས་པ་23གི་ནངས་མོ། སྐྱིད་ཀྱི་ལྷ་མཁར་ལྡན་པའི་བྲེ་ར། མེ་ཏོག་སྤུངས་པ་དེ་ན། གདན་ཁྲི་འཇའ་འོད་རང་ཤར། སྟག་གདན་གཟིག་གདན་བཀྲམ་ཚོང་བརྒྱབ་ནས། གླང་རིའི་དཔོན་པོ་ཆེ་བཞི་ར། སྡེ་བ་མྱི་བཞི། དཔའ་རྟུལ་34དུ་གྲལ་ལ་འཁོད་ནས། བོད་འཛམ་བུའི་གླིང་གི་སེར་སྣ། ཆང་མི་གཅིག་ཆང་སྣ་18། ཇ་མི་གཅིག་ཇ་སྣ་དུ་མ་སོགས། ལོངས་སྤྱོད་ལྷ་དང་མཉམ་པ་མཛད་ལས། དེ་ནས་སློབ་དཔོན་པདྨ་འབྱུང་གནས་ལ་སོགས་པ། འཕགས་བོད་པཎ་གྲུབ་ཐམས་ཅད་ཀྱི་སྐུ་བེར། རྒྱལ་བའི་རིང་བསྲེལ་ཁྱད་པར་ཅན་ཐམས་ཅད་ཀྱི་བྱིན་རྟེན་དང་། མ་གྲུབ་པའི་རྒྱལ་མོའི་ཚེ་མདུད་ལ་སོགས་པ། དཔོན་རྒྱུད་དཔའ་རྟུལ་ཐམས་ཅད་ལ་ཆད་མེད་དུ་གནང་ངེ། གཏེར་མཛོད་ལས་དར་ཁྲ་བོ་ར། དགྲ་བླའི་ཚེ་གེ་མགོ་གཉིས་ཀ། སྲས་དགྲ་བླ་རྩེ་བརྒྱད་དྲ་འཇང་སྲས་གཡུ་ཁྲི་གོང་རྗེ་གཉིས་ཀ་ཆད་མེད་དུ་གནང་ངེ། དེ་ནས་རྒྱལ་པོ་སེང་ཆེན་དམག་གི་དགྲ་བླ། གདོང་རིགས་སྲིད་པའི་རྗེ་བོ་ཁོང་གིས། བྱང་གྲུ་གུའི་ཡུལ་དུ་དམག་འགྲོ་ལུགས་ཀྱི་གླུ་འདི། སྔགས་རྟ་ཁྲོམ་ཆེན་ཟུར་ནང་གི་རྟ་དྲངས་ཡས། སྐྱེས་མཆོག་གེ་སར་ནོར་དགྲ་འདུལ་གི་གླུ་འདི་བཞེངས་ནི། འོ་ན་ཡང་། ལ་ཐ་ལ་ལ་མོ་ཐ་ལ་ག་རི་ལེ་ན་ཡ། ཡང་ལྕགས་རྩིག་བདེ་ཆེན་འཁོར་ལོ་གཅིག་ནས། ཡང་ཆོས་སྐུ་ཀུན་བཟང་ཡབ་ཡུམ་གཅིག་མཁྱེན་ན་ཡ། ཡང་སྙིང་ཁ་ཆོས་ཀྱི་འཁོར་ལོ་གཅིག་ནས། ཡང་དུས་གསུམ་པདྨ་ཐོད་ཕྲེང་གཅིག་མཁྱེན་ན་ཡ། དེའི་གཏན་དུ་འགྱུར་མེད་གསོལ་བ་གཅིག་འདེབས་ཡ། རྗེ་གོང་མའི་བཀའ་བསྒོས་འགྲུབ་པར་གཅིག་ཤོག་ཡ། ཡང་སྐྱེ་བའི་འགྲོ་དོན་ཡོང་བར་གཅིག་ཤོག་ཡ། ད་མ་དག་འགྲོ་བ་འདྲེན་པར་རེ་ཤོག་ཡ། ཡང་ས་འདི་ཀླུ་རྒྱལ་ཕོ་བྲང་གཅིག་ཆེ། ཡང་སྐྱིད་ཀྱི་ལྷ་མཁར་གདམས་པ་གཅིག་རེད་ཡ། ཡང་ང་འདྲ་གེ་སར་རྒྱལ་པོ་གཅིག་འབོད་ཡ། བོད་ཤ་ཟ་གསུམ་པོ་གདོང་དམར་གཅིག་ལ་ཡ། ལྷ་གོང་མའི་བཀའ་བསྒོས་ང་ངག་ནས་གཅིག་བྱུང་ཡ། ད་མཐའ་འཁོབ་རྫོང་ཆེན་18་རེད་དེ། མྱི་ང་འདྲའི་ལས་ཀའི་ཡུལ་ནས་གཅིག་འདུག་ཡ། ད་སྐྱིད་ལ་དགའ་སྟེ་སྡུག་ལ་རེ་སྐྱིད། ཡང་ད་ལ་དགའ་སྟེ་བྲིས་ལ་གཅིག་སྐྱིད། ད་མ་སྐྱེ་བ་ལ་རྣམ་གསུམ་གཅིག་ཡོད་ཡ། དགུང་དབྱངས་ཀྱི་ཁྲི་གདུགས་ཉི་མ་རེད་དེ། ད་མཐོ་ཞིང་སྡོད་ལ་མ་སྐྱེ་རེ་ཟིག་ཡ། ཡང་མར་འབབ་གཙང་ཆབ་སྔོན་མོ་གཅིག་སྟེ། ད་འབབ་ཅིང་སྡོད་ལ་མ་སྐྱེ་རེ་ཟིག་ཡ། ད་དབང་བསྒྱུར་རྒྱལ་པོ་གེ་སར་རེ་ང་ཡ། ད་སྐྱིད་ཅིང་འདུག་ལ་མ་སྐྱེ་རེ་ཟིག་ཡ། ད་འདི་བཟོ་སྐྱེ་བའི་ཡིན་ལུགས་གཅིག་རེད་ཡ། ད་མཐའ་འཁོབ་རྫོང་ཆེན་འབེབས་པ་རེད་ལ་ཡ། ཡང་དཔོན་རྒྱལ་དཔའ་རྟུལ་ཁ་ཡོད་རེད་དེ། ཡང་ལས་དམག་ཆིག་འབུམ་བདུན་ཁྲི་རེ་དང་ཡ། ཡང་1200་ཐམ་པ་གཅིག་ཡོད་ཡ། ཞིང་སྡེ་བཞི་འབུམ་དགུ་འབུམ་རེ་གྱིས། དཔའ་སྟེང་མའི་དགྲ་སྲོག་མ་ཆོད་རེ་ན་ཡ། མཐོ་སྟོང་ལམ་སྒྲོག་པ་འགྲིག་གི་རེ་བ་ཡ། སྐད་ངར་འགྱུར་བར་སྣང་མ་འདར་གཅིག་ན་ཡ། དགུང་ཆུ་འཛིན་དཀྲུགས་ནས་ཅི་ལ་རེ་ཕན་ཡ། དཔའ་ནག་རྫོང་འགྱིང་བ་སྟག་གི་རེ་བ་ཡ། ལུས་འཛུམ་དྲུག་ཆག་གི་མ་རྒྱུན་རེ་ན་ཡ། རི་ནག་མ་སྙིགས་ན་འདི་ཅི་ལ་ཅིག་ཕན་ཡ། རྨ་རྒྱ་མཚོ་བཟུང་བའི་ཆུ་སྲིན་རི་བོ་ཡ། ཆབ་སྔོན་མོ་ཁྲག་ལ་མ་གྱུར་ཅིག་ན་ཡ། རྨ་རྒྱ་མཚོ་དཀྲུགས་པའི་ཅི་ལ་ཅིག་ཕན་ཡ། དཔའ་རྒྱལ་ཁམས་གྲགས་པའི་དཔའ་རྟུལ་རི་དཔུང་ཡ། ཞིང་གྲུ་གི་ཁྱམས་ལ་མ་ཕུབ་རི་ན་ཡ། དམ་པའི་དམག་ཕབ་པའི་ཅི་ལ་ཅིག་ཕན་ཡ། དེ་བསམ་ན་དགོངས་པ་དྲང་བོར་ཅིག་ཐོངས་ཡ། ད་གནངས་དགོང་ཚེས་པ་25ཅིག་ལ་ཡ། ཡང་ཕུ་ནུ་སྟག་འདི་གོང་མ་རེད་ལ་ཡ། དམག་ཁྲ་བོའི་སྒ་དྲིལ་སྒྲིག་རྒྱུ་ཅིག་ཡིན་ཡ། ཡང་ལྷ་དཀར་དཀར་རོ་སྐྱིད་ལ་ཅིག་ཡ། གླིང་ཆུང་རྒྱུད་འབུམ་པའི་སྐྱིད་སྒར་རེ་བཟུང་ཡ། འདིའི་ཞམ་ཐལ་དཔའ་ལས་ལས་དམག་ཅིག་སྡོད་ཡ། ད་སྣང་སྲིད་དགྲ་བླ་རྩེ་བརྒྱུད་རེ་དང་ཡ། ད་མོན་ཅང་རིན་ཆེན་གྲགས་པ་རེ་གཉིས། ཡང་ཁྱད་མེད་ཉིད་དུ་གཞིས་སྐོར་ཅིག་མཛོད་ཡ། ད་མཆན་ཁེབས་དཔའ་ལ་སང་སྟག་རེ་དང་ཡ། ཡང་འབྲོང་ཕྲུག་སྒོ་རྒྱུད་གྲགས་པ་རེ་གཉིས། ད་འབྲོང་བཟང་མཚན་མར་ལྷ་རྒོད་རེ་གསུམ་ཡ། སོག་སེ་རུ་སྟག་དམར་སྟོབས་ཆེན་རེ་བཞི་ཡ། སྒང་ཨ་གྲགས་དཔོན་པོ་ཉི་གྲགས་རེ་ལྔ་ཡ། ཡང་བཀའ་བློན་རྣམས་ལ་གློག་སྐྱེ་རེ་དྲུག་ཡ། ད་ལ་ཕུ་ལུང་སྟོད་བྱ་དཀར་གཅིག་བདུན་ཡ། ཡང་སྟོང་དཔོན་གནམ་རུ་སྒོ་དཀར་རེ་བརྒྱད་ཡ། ད་གདོང་ཚ་འབྲོང་རྗེ་བྱ་དཀར་གཅིག་དགུ་ཡ། ཡང་སྟག་བར་རྡོ་རྗེ་ཐོག་མར་རེ་10་ཡ། དཔའ་སེམས་ལྡེམ་ཁས་ལེན་བརྒྱ་རེ་གཅིག་སྐོར་ཡ། ཡང་སྐྱིད་སྒར་དགྲ་བླའི་སྐུ་སྲུང་ཟིག་ཆེ། དཔུང་གཡས་རུ་འཛིན་པའི་དཔའ་བོ་རེ་ལ་ཡ། ཡང་གསེར་བའི་ཉི་འབུམ་དར་ཡག་ཅིག་ཡོད་ཡ། འདིའི་མཆན་ཁེབས་གདོང་བཙུན་ཨ་བརྟན་རེ་དང་ཡ། ཡང་ཁྲ་གདོང་བསྟན་འཛིན་གྲགས་པ་ཅིག་ཡོད་ཡ། ད་ཞམ་ཐལ་སོག་སྟོད་ལས་དམག་ཅིག་ཡོད་ཡ། ཡང་སྟོབས་རྒྱལ་རིན་ཆེན་གྲགས་པ་རེ་ལ་ཡ། ཡང་མཆན་ཁེབས་མ་བྱ་བཙན་པོ་རེ་དང་ཡ། ཡང་ཁྲི་དཔོན་བཙན་རྒོད་གློག་དམར་རེ་ཡོད་ཡ། ད་གཡོན་སྒར་མི་འཇིགས་དཔའ་བོ་རེ་ལ་ཡ། ད་རུང་སའི་ལྷ་རྒོད་འབུམ་ལོ་གཅིག་ཡོད་ཡ། ད་མཆན་ཁེབས་ཁྲོ་རྒྱལ་བེར་དམར་རེ་དང་ཡ། ཡང་ཤ་ཆེན་སྐར་མ་འགྲོ་འདུལ་གཅིག་སྡོད་ཡ། ད་ཞམ་ཐལ་སྟོང་ཁོང་འབྲུག་སྒྲ་རེ་ལ་ཡ། ཡང་མཆན་ཁེབས་ཐོག་བཙན་དཔུང་དམར་རེ་དང་ཡ། ད་དཔའ་དར་ཁྲི་སྟོད་སྲས་རྗེ་གཅིག་སྡོད་ཡ། ཡང་མདུན་སྒར་མི་འཇིགས་དཔའ་བོ་རེ་ལ་ཡ། ད་ཚ་ཞང་འདན་མ་ཞང་ཁྲ་རེ་ལ་ཡ། ཡང་མཆན་ཁེབས་ཁྲི་དམར་རྒྱལ་བོ་རེ་དང་ཡ། ད་ཁ་ར་སེ་བོ་ནོར་བཟང་གཅིག་སྡོད་ཡ། འདིའི་ཞབས་མཐིལ་སྡིག་སྤྱོད་ཤམ་པ་རི་ལ་ཡ། ད་མཆན་ཁེབས་གནམ་ལ་ཐོག་འབེབས་རེ་དང་ཡ། ཧོར་སྟོང་ཁོང་བུ་ཡི་ཐོག་རྒོད་རེ་འདོད་ཡ། ད་རྒྱབ་སྒུར་མི་འཇིགས་དཔའ་བོ་རེ་ལ་ཡ། ད་ཞིང་སའི་ཨ་ཏྲི་ལེགས་པ་ཅིག་ཡོད་ཡ། ཡང་མཆན་ཁེབས་དམར་རྡུལ་འཇའ་ན་རེ་དང་ཡ། ཡང་ནམ་གུང་ཁྱུང་རྒོད་དབང་རྡུལ་རེ་འདོད་ཡ། ཡང་ཉི་འབུམ་རྟ་དམག་སུ་འགྲིག་ཅིག་ལ་ཡ། ཡང་རི་ཕྱོགས་ཞབས་མཐིལ་སྟེང་ནོན་རེ་དུ་ཡ། དགའ་སྐྱ་ལུས་སྣང་སྲིད་གཡུར་དག་རེ་ལ་ཡ། ཡང་མཆན་ཁེབས་ཆེ་སྐྱོང་བེར་ནག་རེ་དང་ཡ། ཡང་སྔོ་ལུས་དཔའ་བོ་ཐོག་འབུམ་རེ་དང་ཡ། ཡང་སྐྱ་ལུས་རྡོ་རྗེ་བྲག་རྗེ་ཅིག་ཡོད་ཡ། ད་རི་སྟེང་གྲི་གི་སྒྲིབ་མི་ཅིག་ལ་ཡ། ཡང་ཞིང་རྗེ་ཁྲོ་བོ་བཙན་མར་ཅིག་ཡོད་ཡ། ད་མཆན་ཁེབས་གངས་རྗེ་ལྷ་དཀར་ཅིག་དང་ཡ། ཡང་ཁོ་ཡག་དཔའ་ལ་ཁྲོམ་ཚེ་ཅིག་ཡོད་ཡ། ད་རི་གཅིག་སྒར་གྱི་འགོ་འཛིན་རེ་ལ་ཡ། ཡང་མེ་རི་མཆེ་བ་སྐྱེས་ནས་ཅིག་ཡ། ཡང་འཇང་སའི་གཡུ་ཁྲི་གོང་རྗེ་རེ་དང་ཡ། ཡང་དཔའ་བོ་གཡུ་ལ་ཐོག་འགྱུར་རེ་གཉིས། ཡང་ཆད་མེད་ཉིད་དུ་བཞེས་སྐོར་ཅིག་མཛོད་ཡ། ཡང་བ་གླང་འོམ་པའི་སྐྱེས་སྒར་རེ་བཟུང་ཡ། འདིའི་མཆན་ཁེབས་ལྷ་བུ་བསམ་འགྲུབ་རེ་དང་ཡ། ད་དམའ་ཉིན་དཔོན་པོ་ལྷག་ལུ་རེ་གཉིས། ད་མངའ་རིས་དཔོན་པོ་ནོར་བཟང་རེ་གསུམ་ཡ། ཡང་བེར་ཐུལ་དཔོན་གྱི་ལྷ་རྒོད་རེ་བཞི་ཡ། ད་བྲག་དཀར་ཐང་སེ་འཇིགས་མེད་རེ་ལྔ་ཡ། ཡང་ནག་ཕྱོགས་ཨར་ང་མདའ་ཅན་རེ་དྲུག་ཡ། ད་གླང་ཆེན་ནམ་མཁའི་ཐོག་བཟུང་རེ་བདུན་ཡ། ཡང་ལྕགས་རྡོའི་སེ་ར་ཡ་མེད་རེ་བརྒྱད་ཡ། ད་སྙེ་མོ་སྟག་ཚང་བྱ་དཀར་རེ་དགུ་ཡ། ལྷོ་མི་ནུབ་ཁེར་རྫོང་རྨ་བྱ་རེ་10་ཡ། དཔའ་ཁས་ལེན་སུ་འདེམས་རྒྱ་རེ་གི་སྐོར་ཡ། ད་གཡས་ཕྱོགས་སྒར་གྱི་རི་འཛིན་རེ་ལ་ཡ། འཇང་ཁུ་ཡིག་བ་མ་ཉི་གྲགས་རེ་ལ་ཡ། ད་མཆན་ཁེབས་འཇང་ཁོལ་གཡུ་འབྲུག་རེ་དང་ཡ། ད་མེ་ཉག་དམ་པ་ཀ་ར་གཅིག་ཡོད་ཡ། ཡང་ཞབས་མཐིལ་སྟེང་ནོན་དཔའ་བོ་རེ་ལ་ཡ། ཡང་ཞང་ཞུང་སྟག་མོ་ཁྲི་རྒྱུད་གཅིག་ཡོད་ཡ། ཡང་མཆན་ཁེབས་དགྲ་བླ་དབང་དར་གཅིག་ཡོད་ཡ། ད་ཨ་རོང་དཔེ་མཁར་ལྷུན་གྲུབ་གཅིག་ཡོད་ཡ། ཡང་གཡོན་ཕྱོགས་དམག་གི་རི་འཛིན་རེ་ལ་ཡ། ཡང་དུང་སྐྱོང་སྟག་ལ་ཁྲི་དཀར་གཅིག་ཡོད་ཡ། ཡང་མཆན་ཁེབས་ཟླ་བ་ཁྲབ་བཙན་རེ་དང་ཡ། ད་སྟག་མོ་བུ་ཡི་གློག་དམར་རེ་འདོད་ཡ། ཡང་ཞབས་མཐིལ་སྟེང་ནོན་དཔའ་བོ་རེ་ལ་ཡ། ཡང་དམུ་ལི་དཔོན་པོ་བྲག་བཙན་གཅིག་ཡོད་ཡ། ཡང་མཆན་ཁེབས་ཉི་ཁྲི་སྐར་ཆེན་རེ་དང་ཡ། ཡང་ཨ་སི་མི་རུ་འཁྱིལ་བ་གཅིག་ཡོད་ཡ། ཡང་མདུན་ཕྱོགས་དམག་གི་རུ་འཛིན་རི་ལ་ཡ། ད་གདོང་གི་སྟོང་དཔོན་ཨ་གྲགས་གཅིག་ཡོད་ཡ། ཡང་མཆན་ཁེབས་ཨ་ཁོ་ལ་རྐྱང་ཐང་རི་དང་ཡ། ཡང་ཏོག་ནག་སྟག་མོ་ཁྲི་རྒྱལ་གཅིག་སྡོད་ཡ། ཡང་ཤམ་ཐལ་སྟེང་ནོན་དཔའ་བོ་རི་ལ་ཡ། ཡང་སྲས་ཆུང་ཀླུ་ཁྲི་ཟླ་འོད་གཅིག་ཡོད་ཡ། ཡང་མཆན་ཁེབས་མི་ནག་བོང་རིང་རི་དང་ཡ། ཡང་སྐྱེན་པོ་བྲག་དམར་ཐོག་རྒོད་གཅིག་སྡོད་ཡ། ཡང་རྒྱབ་ཕྱོགས་དམག་གི་རུ་འཛིན་རི་ལ་ཡ། ཡང་ཨ་སྟག་འཁྱིལ་བའི་ཀླུ་མོ་གཅིག་ཡོད་ཡ། ཡང་མཆན་ཁེབས་ཁ་བྲག་གཡུ་ནས་གཅིག་དང་ཡ། ཡང་ཤེས་བུ་དཔལ་གྱི་རྒོད་པོ་རི་སྡོད་ཡ། ཡང་བཞི་འབུམ་དམག་གི་དཔུང་རྒོད་རི་ལ་ཡ། ཡང་ཤམ་ཐལ་སྟེང་ནོན་དགེ་ལེགས་གཅིག་མིན་ཡ། ཡང་རི་སྟེང་གྲི་གུ་སྦྲུལ་མི་གཅིག་ལ་ཡ། ཡང་སྟག་ཕྲུག་ཐོག་རྒོད་བཙན་དམར་གཅིག་ཡོད་ཡ། ཡང་མཆན་ཁེབས་དཔའ་དར་ལྷ་འབུམ་རི་དང་ཡ། ཡང་སྟོང་དཔོན་སྟག་ལྷ་རྡོ་རྗེ་རི་སྡོད་ཡ། ད་ད་རུང་དེ་བས་མི་ཚད་རི་ལས། ཡང་བེ་ཧར་རྟ་དམག་20000་ཅིག་ཡོད་ཡ། ཡང་རི་གཉིས་སྒར་གྱི་ལམ་མཁན་རི་ཡིན་ཡ། ད་ཁྲི་དཔོན་རེ་རེ་རི་སྣ་རེ་དྲོངས་ཡ། ཡང་རི་སྣ་གཉིས་ཀྱི་མཆན་ཆད་ཅིག་དགོས་ཡ། ད་རི་སྐེད་ཆུ་བོ་འབབ་འབབ་རེ་དགོས་ཡ། ཡང་རི་སྟེང་སྦྲུལ་ནག་འཁྱུག་འཁྱུག་རེ་དགོས་ཡ། ད་ཁས་ལེན་སྒོ་ཁྱི་འགྲེམ་འགྲེམ་ཅིག་དགོས་ཡ། ཡང་རྟ་དམག་སེ་ར་འབབ་འབབ་རེ་དགོས་ཡ། ཡང་དཀར་མོ་གཉན་རྫོང་སྐོར་ཉིན་ཅིག་མོ་ཡ། ད་རི་སྣ་སྐྱེན་པོ་འདབ་མ་རེ་སོང་ཡ། ད་སྟེང་ནོན་སྡིག་སྤྱོད་ཤམ་པ་རེ་དཔའ་ཡ། ཡང་རི་གཅིག་སྒར་གྱི་རི་འདྲེན་རི་དེ་ཡ། གདོང་དམར་ཕྲུག་སྟོང་དཔོན་ཨ་གྲགས་རེ་སོང་ཡ། ཡང་སྟེང་ནོན་ཀླུ་ཁྲི་ཟླ་འོད་རེ་དཔའ་ཡ། ད་དཔའ་རྟུལ་སྟེང་མ་ཡན་ཆོད་རེ་ལ་ཡ། ཡང་རྒྱལ་སྡེ་རེ་རེ་དཔའ་དར་ཅིག་ཡོད་ཡ། ཡང་འབུམ་དམག་ནང་གི་ཁེར་བུད་རེ་ལ་ཡ། ཡང་རྒྱ་ཤོག་རེ་རེ་དཔོན་ལ་རེ་བཀོད་ཡ། ད་ཞི་ལ་ཞི་ནང་རྗེ་མི་རེ་དང་ཡ། ཡང་དགྲ་ལ་ག་ཏྲི་བྱེད་དང་རེ་གཉིས། ད་ནང་དུ་མཚོན་སྔོན་འདོན་དང་རེ་གསུམ་ཡ། ཡང་དེ་གསུམ་མེད་ན་དཔེ་གཙང་ཅིག་ཡིན་ཡ། སྒར་ཁྲ་བོའི་སྙིང་བཅུད་ཉི་བཞི་རེ་དེ་ཡ། ཞེས་བསྟན་པའི་བསམ་པ་མཐུན་ནི་ཟིག་ཤེས། ད་ང་རྒྱལ་ཆགས་སྡང་མ་བྱེད་རེ་ཅིག་ཡ། ཡང་དཔོན་རྒྱལ་དཔའ་རྟུལ་80་རེ་རྣམས་ཡ། དགྲ་ཐུག་དུས་གཅིག་རྒྱབ་གཉིས་འཚོ་རེ་ཤེས། ནང་ཆོས་འདིའི་རྒྱལ་ཕམ་མ་རྩོད་རེ་དགོས་ཡ། ས་གླིང་ཀ་གསེར་གྱི་གནས་ཆུ་རེ་གི་ཡ། ད་ཇོ་ཤག་རྣམ་གཉིས་སྐུ་དགྲ་རེད་འདི་ལ་ཡ། ད་སྐུ་རྒྱལ་བོ་ཅི་དཔུང་གྲོགས་རེ་བྱེད་ལ་ཡ། ཡང་མེས་པོ་སྟག་ལ་འཛུམ་དྲུག་རེ་རྗེས། ཡང་རྫུ་འཕྲུལ་སྟོབས་ཀྱིས་མཁའ་ལ་རེ་འགྲོ་ཡ། ཡང་སུ་སྐྱིད་མི་དགོ་ངོ་མཚར་རེ་ཆེ། ད་ཡེ་བར་མ་ཁྱིམ་རང་ཁར་རེ་བཟུང་ཡ། ཡང་ཟད་མེད་ལོངས་སྤྱོད་ལྷ་དང་རེ་མཉམ་ཡ། ང་སྐྱེ་བའི་སྨོན་ལམ་འགྲུབ་པར་རེ་ཆོག་སྐྱེས་མཆོག་སེང་ཆེན་གེ་སར་ནོར་རག་དགྲ་འདུལ་ཁོང་རིག་གི་དམག་གོ་བཀྲ་སྨོན་ལམ་གི་མགུར་རྫོགས་དུས། དར་དང་གསེར་དངུལ་མང་བོ་དམག་ཐམས་ཅད་ལ་རྫོང་བ་གནང་ངས། དེའི་རྫ་ཐ་ར་གླིང་གི་བླ་མ་ར་དཔོན་རྒྱུད། ཨ་ཁུ་ར་དམག་དཔོན་ལས་ཆ་ཆེ་འབྲིང་། མ་ཧྲི་མོ་ར་སེ་བྲག་ཚང་མ་ཐོན་ནས་ཞང་ཞུང་གི་རིམ་བརྒྱུད་དཔའ་རྟུལ་དང་བཅས་པ་ལ། ཁ་བཏགས་ར་གསེར་དངུལ་ཁྲབ་རྨོག་འཁོར་གི་འབུལ་བའི་རྣམ་གྲངས་ཚད་དུ་མེད་པ་འབུལ་ནི་རེད། དེའི་རྫ་ཐ་ར་ཆང་དང་ཨ་རག་གི་རིགས་ཀྱི་སྐྱེམས་ཤེས་དུ་མ་བསྟབས་ནས། དགའ་སྐྱ་ལོའི་སེང་ལྕམ་འབྲུག་མོ་དེ། གླིང་གི་མོ་མིན་30་ར། སྨན་ཕྲན་ཐམས་ཅད་པོ་དར་གོས་ཀྱི་མཛེས་པ་ཤ་སྟག་བརྒྱ་ཕྲག་གི་སྐོར་རེ། རིན་པོ་ཆེ་གི་མདོང་མོ་མང་བོའི་ནང་། གསེར་དངུལ་དང་བཻ་ཌཱུརྱ་ལ་སོགས་པའི་ལྕོག་ཆུང་དར་སྣས་བརྒྱན་པ་ལ་སོགས་པ་ལག་བཟུང་བས། གསེར་དངུལ་དྲ་ཅ། ཏན་ཁྲིག་སྟག་གཟིག་དོམ་འོག་ལ་སོགས་པ་དུ་མའི་མཚན་གྲངས་ས་གཞི་ཁེབས་པ་ཙམ་ཟིག་བཅམས་མས། ཚད་དུ་མེད་པའི་དམག་ཐམས་ཅད་ལ་སྐུ་རྫོང་བྱས་ནས། དེའི་སྐབས་དེར་དགའ་སྐྱ་ལོའི་སེང་ལྕམ་འབྲུག་མོ་དེས་སྐྱེས་མ་སྨོན་ལམ་གི་གླུ་འདི་བླངས་ནི་རེད། ཨོ་ན་ཡང་། གླུ་ཐ་ལ་ལ་མོ་ཐ་ལ་རེ་ལེན། དགྲ་འདུལ་བསམ་པའི་དོན་འགྲུབ་ཅིག་ལེན། གླུ་ཨ་ལ་ལ་མོ་ཨ་ལ་རེ་ལེན། སྣང་ཚུལ་ལེན་བཀྲ་ཤིས་གཡང་ཆེ་རེ་ལེན། ད་གཡུ་ལོ་བཀོད་པའི་ཞིང་ཁམས་རེ་ནས། ཡང་གསེར་ལོ་འབར་བའི་གུར་ཁང་རེ་ནས། ཡང་དུང་ལོ་འབར་བའི་ཁྲི་སྟེང་རེ་ནས། མ་རྗེ་བཙུན་སྒྲོལ་མ་ཚེ་ཡི་རེ་ལྷ། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ།